མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་ཤོག་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། དེ་རིང་བརྙན་ཐུང་འདི་ཨ་ནི་ང་ཚོ་ད་ངས་ང་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་སྒང་ལ་ཡིན། ད་ངའི་ལས་ཀ་འདི་ཐང་ག་ལས་ཀ་བྱེད་དགོས་རེད། ཐང་གའི་ལས་ཀ་བྱེད་དགོས་རེད། ཨ་ནི་ངའི་ཐང་གའི་འཛིན་གྲྭ་ནང་ལོགས་རྣམ་པ་ཚོ་གཟིགས་ཨ། ད་ཐང་ག་འདི་ང་ཚོའི་ཁོར་ཡུག་རེད། ས་ཆ་དེ་ཁང་བདག་ད་འདི་ང་ཚོ་བསྡད་ས་གི་ཁོར་ཡུག་རེད། རྣམ་པ་གཟིགས་ཨ། ཁང་བདག་ཕ་གིར་བཞུགས་ཡོད་རེད། ད་འདི་ང་ཚོའི་ལས་ཀ་བྱེད་ས་འཛིན་ཁང་རེད། བཀྲ་ཤིས་བདེ་ལེགས་གྲོགས་པོ་ལགས། ཨོ་བཀྲ་ཤིས་བདེ་ལེགས། གྲོགས་པོ་མཚན་ལ་ག་རེ་ཞུ་དགོས་ན། ངའི་མིང་ལ་བྱམས་པ་དགྲ་འདུལ། བྱམས་པ་དགྲ་འདུལ། ཨ་རེད། ཨ་ནི་ཁྱེད་རང་སྐྱེས་ས་ག་པར་ཡིན་ན། ང་སྐྱེས་ས་ཁམས་དཀར་མཛེས། ཁམས་དཀར་མཛེས། ཨ་ལེ། ཨ་ལེ་བོད་ནས་སླེབས་ཡོད་ཡིན་པ་འདྲ་རེད་པས། རེད་ཨང་། ཨ་ལེ། ཐོག་མར་ཁྱེད་རང་བོད་ནས་ག་དུས་ཕེབས་ཡིན་ན། ང་བོད་ནས་ཚུར་2005་ཙམ་ལ། 2005་ལ། ཨ་ལེ་ཁྱེད་རང་ཨ་ནི་གཅིག་པུ་སླེབས་པས་ག་འདྲས་རེད། རེད། ང་གཅིག་པུ་འགྲོ་རེད། ལམ་ཁ་ལ་ང་གཅིག་པུ་ཚུར་སླེབས་རེད། གཅིག་པུ། རོགས་པ་ཨེ་འདྲས་ཡོད་མ་རེད་པ། རོགས་པ་དེ་ཚོ་འགྲམ་ཚུར་སླེབས་ཚར་ནས་ས་མཚམས་ཚུར་བརྒལ་ཚར་ནས་མ་གཏོགས་ཨ་ནི་གཞན་པ་ལམ་ཁ་ལ་ང་རང་གཅིག་པུ་རེད། ལམ་ཁ་ལ་གཅིག་པུ་རེད། ཨ་ལེ་ཡ་ཡ། ཨ་ནི་ཁྱེད་རང་ད་ལྟ་ལྷ་བྲིས་ཀྱི་ཕྱག་ལས་གནང་གི་འདུག་ཨ། ཨ་ནི་ཁྱེད་རང་དང་པོ་ཐོག་མར་ལྷ་བྲིས་ཀྱི་ད་ལས་ཀ་བྱེད་བརྗོད་ར། འོ་འདི་ཁྱེད་རང་བསམ་བློ་དེ་ག་ནས་སླེབས་སོང་དང་པོ། ད་ང་དང་པོ་བོད་ནས་ཚུར་སླེབས། ཨ་ནི་སུ་ཇཱ་ལ་ལོ་2་སློབ་སྦྱོང་བྱས་ར། ཨ་ནི་དེ་རྗེས་ལ་ཨ་ནི་ད་ང་ཚོ་ཕར་ལ་ད་ལྟ་TCV་གི་ཨ་ནི་བོད་ཁྱིམ་སློབ་གྲྭ་གི་ཕ་གི་ལ་ཨ་ནི་ལྷ་བྲིས་སྡེ་ཚན་ཞིག་བཙུགས་ཡོད། པ་ཏི་ཀུ་ལ། པ་ཏི་ལོ་ལོ། འོ་དེ་ལ་ནི་ལྷ་བྲིས་སྡེ་ཚན་སྦྱང་ཡ་རེད། ནི་ལྷ་རིས་སྡེ་ཚན་སྦྱང་ཡ་འདོད་པ་ཡོད་རྒྱུ་ཚོ་ལྷ་རིས་སྡེ་ཚན་སྦྱང་ག་འགྲོ་གི་འདུག་ཨ། ལོ་ལོ། ང་ཡི་འོ་དེ་ལ་ནི་ལྷ་རིས་སྡེ་ཚན་དེ་ན་ལྷ་རིས་སྦྱང་ག་འགྲོ། ཨ་ནི་བོད་ནས་ཡར་སླེབས་ནས་ཆུང་ཆུང་སྒང་ནས་ད་དེ་ལྷ་རིས་སྦྱང་ཡ་དེ་ནས་དེ་དགའ་བོ་འགྲོ་ཡོད། ཨ་ལེ། ཨ་ནི་ཁྱེད་རང་རི་མོ་སྦྱང་ཡ་དེ་ག་དུས་འགོ་བཙུགས་ཡིན་ན། 2008་ནས། 2008་ནས། ཨ་རེ་སློབ་གྲྭ་ལོ་2་འགྲིམས་བྱས། ཨ་ནི་2008་ལོ་ལ་ནི་ང་པ་ཀུ་བོད་ཁྱིམ་སློབ་གྲྭ་ལ་ནི་སྦྱངས། པ་ཏི་ཀུ་ལི། ཨ་ལེ་TCV་གི་ལག་ཤེས་བཟོ་གྲྭ་དེ་རེད་པ། པ་ཏི་ཀུ་ལི། ཨ་ལེ་འོ་དེ་དུས་ཐོག་མར་ཕ་གིར་འཛུལ་དུས་ཁྱེད་རང་ག་རེ་སྤུ་གུ་ག་ཚོད་བཟོས་རེད་འོ་དེ་དུས། དེ་དུས་ང་ཚོ་ཕར་འགྲོ་དུས་ཙམ་པ་ད་བུ་བུ་མོ་ཚང་མ་ཁྱོན་བསྡོམས་ད་མི་མགོ་300་ལྷག་ཙམ་འགྲོ་རེད། 300། ཨ་ལེ་རི་མོ་སྦྱང་མཁན་དང་ད་ཚེམ་བུ་དང་ཚེམ་བུ་དང་ཁྱོན་བསྡོམས། ཨ་ལེ། ཨ་ནི་ད་ལྟའི་ཆ་ནས་ད་ཁྱེད་རང་ལོ་ག་ཚོད་འགྲོ་གི་འདུག་ད་ལས་ཀ་འདི་བྱས་ནས། ད་2008་ནས་ད་ལྟ་བར་དུ་ད་ལས་ཀ་བྱེད་ཀྱི་ཡོད་རེད། 2008་ནས་ད་ལྟ་བར་དུ་ར། 2020་བར་དུ། ཨ་ལེ། ཨ་ནི་ཐོག་མར་ཁྱེད་རང་ཨ་ནི་ལས་ཀ་འདི་ད་སློབ་གྲྭ་ལ་ལོ་5་སྦྱངས་རོ། ལོ་4་རོ། ལོ་5་སྦྱངས། ལོ་5་རོ། ལོ་5་སློབ་གྲྭ་ཐོན་ནས་ཨ་ནི་ཁྱེད་རང་ཨ་ནི་ལས་ཀ་དུ་གཞན་པ་ལ་ག་པར་བྱེད་ག་འགྲོ་ཡིན་པས། དགོན་པ་དང་འདི་སྤྱིར་བཏང་ནས་ཡོད་རོ་ལས་ཀ། སྤྱིར་བཏང་སློབ་གྲྭ་ཁོ་རང་ཁ་སང་ནས་དགོན་པ་འགྲོ་དེ་འདྲ་ཏོག་ཙམ་འགྲོ་ཡ་རག་སོང་ར། ཨ་ནི་སློབ་གྲྭ་ཐོན་ཚར་ནས་ཨ་ནི་ཕར་ལ་རྗེ་བཙུན་དར་འཕེལ་གླིང་ཨ་ནི་དགེ་སྐལ་བཟང་གི་ལས་ཀ་བྱེད་ས་ལ་ང་ལས་ཀ་བྱེད་ནས་ལོ་5་ཙམ་བསྡད། དགེ་སྐལ་བཟང་ས་ལ་རོ། དགེ་སྐལ་བཟང་། ཨ་ལེ་ཨ་མདོ་སྐལ་བཟང་། ཨ་ལེ་ལགས་སོ། འོ་ཕ་གི་ལ་ཨ་ནི་སྤྱིར་བཏང་ནས་ཕྲུ་གུ་འདྲ་བོ་ག་ཚོད་བཟོས་རེད། ད་ལས་ཀ་བྱེད་མཁན་འདྲ་བོ། སྔོན་མ་ང་ཚོ་ལས་ཀ་བྱེད་དུས་ཕྲུ་གུ་30་མ་ཟིན་ཙམ་རེད། 30་མ་ཟིན་བཟོས་རེད། ཨ་ལེ་ད་ལྟའི་ཆ་ལ་ག་ཚོད་ཡོད་ན་ཁྱེད་རང་ཅིག་ཤེས། ད་ལྟའི་ཆ་ལ་རྒན་ལགས་ས་ལ་ཧ་ལམ་ཧ་ལམ་ད་ལྟ་ཡ་30་མ་ཟིན་ཙམ་འདྲ་ཡོད་རེད། ད་28 29་འདྲ་ཡོད་ཀྱི་རེད། ཨ་ལེ་ལགས་སོ་ལགས་སོ། ཨ་ལེ་ཨ་ནི་ཁྱེད་རང་འདི་ད་འདི་ལས་ཀ་བྱེད་པའི་སྐབས་སུ་ཨ་ནི་ཁྱེད་རང་ཚོར་སྣང་འདྲ་བོ་ཞིག་ག་འདྲ་བྱུང་འདུག་ཚོར་སྣང་འདྲ་བོ་ལབ་ན་ད་ལས་ཀ་དེ་བྱས་ནས་ད་ད་ལྟ་མ་དེ་ད་ཚོར་སྣང་ལབ་ནས་ད་སྐྱིད་པོ་འདྲ་ཞིག་འདུག་ སྐྱིད་པོ་འདུག་ང་ལས་ཀ་སྐྱིད་པོ་འདྲ་ཚོར་གི་འདུག་ད། སོ་སོ་གི་དཀའ་ལས་རྒྱག་སོ་སོ་གི་སྦྱང་ཨ་ནི་སོ་སོ་གི་ད་དེ་གང་ལས་ཀ་བྱེད། སོ་སོ་འདོད་པ་ཡོད་པ་དེ་ལ་ནི་ལས་ཀ་བྱེད་དགོས་ར། ཨ་ནི་དེ་ཡིན་དུས་ཙམ་པ་དེ་སེམས་པ་དེ་སྤྲོ་སྣང་སྐྱིད་པོ་འདྲ་ཞིག་འདུག་ཨ་ལས། ཨ་ནི་ཁྱེད་རང་ད་ལྟ་དེ་ལ་ཨ་ནི་འདི་སྔོན་ལ་ཨ་མདོ་སྐལ་བཟང་རྩ་ལ་ལས་ཀ་བྱེད་དགོས་ར། རེད་ཨང་ལགས། ཨ་ནི་དེ་ལ་ལོ་ག་ཚོད་འགྲོ་ཡོད་ན། དེ་ལ་ད་ང་རྒན་ལགས་སར་ལོ་5་ལས་ཀ་བྱས། དེ་ནས་མར་རྒན་ལགས་ས་ནས་མར་ཐོན། ཨ་ནི་ཡང་ང་རང་རི་མོ་སྣ་བྲིས། ཐང་ཀ་སྣ་བྲིས། ཨ་ནི་འདི་བཞིན་ལོ་3་བསྡད་ཡིན་པ། དེ་ནས་དེའི་རྗེས་ལ་ཨ་ནི་ཡང་དེ་ལ་ཡར་སླེབས་ནས་ལས་ཀ་བྱས་ནས་ད་ད་ལྟ་ལོ་གཅིག་དང་ཟླ་བ་2། ཟླ་བ་3་འདྲ་ཞིག་འགྲོ་གི། ལོ་གཅིག་དང་ཟླ་བ་3། ལགས་སོ། དེ་འདྲ་འགྲོ་གི། ཡ་ཨ་ནི་ཁྱེད་རང་དུས་ཚོད་བཏང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ། ཨོ། ཨོ་ད་དེ་ལ་ཡང་ང་ཚོ་རོགས་པ་གཅིག་ཡོད་རེད། ཁོ་རང་ད་ལྟ་སྤང་འབྲུ་དང་འབྲུ་བཞིན་པར་འདུག་ཨ། གནམ་འདི་འབྲུ་ས་རེད། སྤང་འབྲུ་དང་འབྲུ་བཞིན་པ་རེད་ཤག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་མཚན་ལ་ག་རེ་ཞུ་གི་ཡིན་ན། བསྟན་འཛིན་ཡེ་ཤེས། བསྟན་འཛིན་ཡེ་ཤེས། ཨ་ལས། ཨ་ནི་ཁྱེད་རང་ཆུང་དུས་ནས་འཚར་ལོངས་བྱེད་ས་ག་བ་རེད། འཚར་ལོངས་བྱེད་ས་གཞིས་ཆགས། གཞིས་ཆགས། གཞིས་ཆགས་ག་བ་རེད། ཕན་བདེ་གླིང། ཕན་བདེ་གླིང་། མེན་པར་འགྲོ། མེན་པར་ཕན་བདེ་གླིང་གཞིས་ཆགས། ཨ་ལས་གཞིས་ཆགས་ཀེམ་ག་ཚོད་ཡོད་རེད། ཀེམ་བདུན། ཀེམ་བདུན་ཡོད་རེད། ཨ་ནི་ཁྱེད་རང་ཀེམ་ག་ཚོད་རེད། ང་ཀེམ་ལྔ་པ། གྲོང་སྡེ་ལྔ་པ་རེད་ཨ། གྲོང་སྡེ་ལྔ་པ། ཨ་ལས། ཡ་ཨ་ནི་ཁྱེད་རང་ཚོ་གྲོང་སྡེ་ནང་ལ་ག་རེ། ག་རེ་ཁང་མིག་ག་ཚོད་བཟོས་རེད། ནང་མི་འགྲོ། ཁང་མིག་འགྲོ། ཁ་ཤས་ལ་ཀེམ་དང་པོ་ལ་100་དེ་ཙམ་བཟོས་རེད། ཀེམ་གཉིས་པ་ལ་100་དེ་ཙམ། ཨ་ལས། ནི་ཀེམ་བཞི་པ་ལ་100་དེ་ཙམ། ནི་ཁང་མིག་ཉུང་ཤོས་ཀེམ་དྲུག་པ། ནི་ཀེམ་ལྔ་པ། ཀེམ་དྲུག་པ་ཀེམ་ལྔ་པ། ཀེམ་གསུམ་པ། ཨ་ལས་ཀེམ་གསུམ་པ། ལགས་སེ། ཨ་ནི་ཁྱེད་རང་རི་མོ་འདི་ཐོག་མ་ག་ནས་སྦྱངས་ཡིན་ན། མ་སུ་རི། མ་སུ་རི། ཨ་ལས་མ་སུ་རི། 1900་ག་ཚོད་སྦྱངས་རེད། 1900་ག་ཚོད། 2009་ལ། 2009་ལ་སྦྱངས་རེད། ཨ་ལས་ཕ་གི་ལ་ལོ་ག་ཚོད་རེད། ལོ་4་རེད། ལོ་5་རེད། དུས་ཡུན་འདི་སྦྱང་ཡས་ཀྱི་དུས་ཚོད་འདི། ཐང་ག་ལོ་5། མོ་ཌརན་ལོ་6། ཨ་ལས་ཐང་ག་ལོ་5། མོ་ཌརན་ལོ་6། མོ་ཌརན་ལོ་4་ཡོད། མོ་ཌརན་ལོ་4། ཐང་ག་ལོ་6། ལོ་5་རེད་བ། ཨ་ལས་ཡ། ཨ་ནི་ཁྱེད་རང་ད་ལྟ་ད་ཕྱག་ལས་འདི་གནང་ནས་དུས་ཡུན་ལོ་ག་ཚོད་ཙམ་འགྲོ་གི་ཡོད་ན། ཨ་ནི་དེ་ལ་ལོ་2་དེ་ཙམ་ཞིག་འགྲོ་གི་ཡོད། སྤྱིར་བཏང་ནས་ཁྱེད་རང་ད་སློབ་གྲྭ་ནས་སྦྱངས་པ་ནས་བཟུང་ད་ལྟ་བར་དུ་ཡོད་མ་རེད། དུས་ཚོད་བརྗོད་ར། འོ་དེ་ག་ཚོད་ཙམ་འགྲོ་གི་རེད། ལོ་ག་ཚོད་ཙམ་འགྲོ་གི་རེད། ལོ་10་ཙམ་འགྲོ་གི་ཡོད། ལོ་10། ལོ་10། ཨ་ལས། ལོ་10་འགྲོ་གི་རེད། ཨ་ལས་ཨ་ནི་འདི་སྔོན་ལ་ནི་སློབ་གྲྭ་ཐོན་ནས་ཚུར་ན་ནི་ཁྱེད་རང་ནས་ལས་ཀ་འགྲོ་གཞན་པ་ག་བ་བྱེད་ག་འགྲོ་ཡིན་ན། རྡོ་རྗེ་གདན་གཅིག་འགྲོ་ཡིན། རྡོ་རྗེ་གདན་ལ། དགོན་པ་ཚོན་བཏང་ཡ་ར། ཨ་ནི་མཚོ་པདྨ་རེད། མཚོ་པདྨ། རྡོ་རྗེ་གདན། ཅོ་གཏད་རབས། ཨ་ལས། གཏད་རབས་ལ་ཟ་ལ། གཏད་རབས། ཨ་ལས། འདི་རིང་མ་ལས་ནི་རྒན་ཚེ་དཔག་འགྲོ་བསྡད་པ། ཨ་ལས་རྒན་ཚེ་དཔག་ཟ་ལ། ཨ་ལས། རྒན་ཚེ་དཔག་ཟ་ལ་ད་དུས་ཡུན་ལོ་ག་ཚོད་ཙམ་འགྲོ་ཡིན་ན། རྒན་ཚེ་དཔག་འགྲོ་ལོ་3་ཙམ་འགྲོ་ཡིན། ལོ་3་ཙམ། ཨ་ལས། ཨ་ནི་ཁྱེད་རང་འདི་ཕྱག་ལས་འདི་གནང་ནས་འཚོ་བ་རུ་ག་འདྲ་འགྲོ་བཞིན་འདུག་འཚོ་བ་སྐྱིད་པོ་རེད་ཟེར། ཨ་ལས་སྐྱིད་པོ་འདུག་པས། ཨ་ལས་ལགས་སོ། ཨ་ནི་ད་ཁྱེད་རང་ད་ལྟ་ཕྱག་ལས་སྤང་འདི་ལ་ད་ཐང་ག་འདི་ལ་དུས་ཚོད་ག་ཚོད་འགོར་གྱི་རེད། ཚོན་འགྲོ་འདི་ཟླ་བ་ནང་ཚར་འགྲོ་གི་རེད། འདི་ཟླ་བ་འདི་ནང་ལ། ཉི་མ་འགྲོ་ཉི་མ་ཉི་ཟླ་བ་གཅིག་མ་ཟིན་ཙམ་འགོར་གྱི་རེད། ཟླ་བ་གཅིག་ཟླ་བ་གཅིག་ཙམ་ར། ཚོན་རྒྱག་ང་དང་། ཚོན་རྒྱག་སི་རི་རྒྱག་བཅད་རྒྱག་ཚང་མ་བྱས་ཟླ་བ་གཉིས། ཟླ་བ་གཉིས་འགོར་གྱི་ར། ད་གང་ལྟར་ཚར་ཡ་ལ་ད་ ཟླ་བ་གཉིས་འགོར་འགོར་ར་ཐང་ག་ཆེན་པོ་དེ་འདྲས་ཅིག་ཨ་ལེ་ལགས་སོ། ཨ་ནི་ཁྱེད་རང་གིས་དུས་ཚོད་བཏང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཨོ་ཡ་ཡ་ཐུགས་རྗེ་ཆེ། ཅི་མིན་ན་ཅི་ད་ཅི་དེ་ཤ། ཨོ་ད་དེ་ཐང་ག་དེ་དཔལ་ལྡན་ལྷ་མོ་ཐང་ག་འཁོར་དེ་ཚར་ཚར་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། ཁྱེད་རང་མཚན་ལ་ག་རེ་ཞུ་ཡིན་ན་ལགས། ངའི་མིང་ལ་བསྟན་འཛིན་ཚེ་དཔག་བསྟན་འཛིན་ཚེ་དཔག་ཨ་ལེ། ཁྱེད་རང་ག་རེ། ཆུང་དུས་འཚར་ལོངས་ག་པར་བྱུང་ཡོད་ན། ཆུང་དུས་འཚར་ལོངས་ལ་དྭགས་ནས་བྱུང་རྒྱུ་ཡིན། ལ་དྭགས་ནས། ཨ་ལེ། གཞིས་ཆགས་ལ་དྭགས་རེད་པས། ཨ་ལེ། ཨ་ནི་ཁྱེད་རང་ད་ལྟ་ཕྱག་ལས་འདི་གནང་ནས་དུས་ཡུན་ལོ་ག་ཚོད་ཙམ་འགྲོ་གི་ཡོད་ན། ལས་ཀ་བྱས་ནས་ལོ་15 16། ལོ་16 15 16། ཚེ་དཔག་ད་འདི་ཞལ་ཐང་འདི་ཚར་ཚར་རེད། དཔལ་ལྡན་ལྷ་མོ། ད་ད་ལྟ་འདི་གསེར་རྒྱན་ཆ་རིགས་ཡོད་ར། འོ་འདི་ག་ལ་ནི་གཟི་ཕུ་རེ་ལས་ཡོད་ཅིག་འོད་སྟོན་ཡས་ཅིག་ཡོད་རེད། འོད་སྟོན་ཡས་ཅིག་ཡོད་རེད། འོ་འདི་ལྷག་ཡོད་རེད། གཞན་པ་ཚང་མ་གྲུབ་ཚར་རེད། ཞལ་ཐང་འདི། འདི་མར་ཕུ་ཊི་4 དང་ཕྱེད་ཀ་བྱས། ཕར་ག་ཚོད་ཡོད་རེད། དགུ་ཡོད་རེད། བརྒྱད་ཡོད་རེད། དགུ་ཡོད་ར། ཨ་ལེ། ཕར་རིང་ཐུང་འདི་དགུ་བྱས། མར་ཅིག་ཡོད་ར། བཞི་དང་ཕྱེད་ཀ་ཡོད་རེད། ཕུ་ཊི་4 དང་ཕྱེད་ཀ། དགུ། དེ་འདྲ་བྱས། ཨ་ནི་ཁོ་རང་ད་ལྟ་ད་འདི་ནང་ལོགས་ལ་འགན་འཁྱེར་མཁན་འདྲ་ཁོ་རང་རེད། ཁོ་རང་གི་མཚན་ལ་བསྟན་འཛིན་ཚེ་དཔག་ཟེར། བསྟན་འཛིན་ཚེ་དཔག་ཨ་ནི་ཁོ་རང་ཕྱག་ལས་འདི་གནང་ནས་དུས་ཡུན་ལོ་18 19 འགྲོ་གི་འདུག་ཨ་ནི་ཁོ་རང་ཐོག་མ་སྦྱང་ཡས་འདི་ལྷ་བྲིས་བུ་ཆུང་ལགས། ཉི་མ་ང་ཚོ་དགེ་རྒན་གཅིག་པ་རེད། ལྷ་བྲིས་བུ་ཆུང་དགེ་བུ་ཆུང་། ཁོ་རང་ཕ་ནས་སྦྱང་རྒྱུ་རེད། དུས་ཡུན་ལོ་5 སྦྱངས། ཨ་ནི་འདིའི་རྗེས་ལ་ནི་དགེ་བུ་ཆུང་གི་ཕྱག་ལས་ལས་ཀ་འདྲ་བོ་ཏིས་ཏིས་ཚོན་འདྲ་བོ་བཏང་རོགས་དང་འདི་འདྲ་བོ་བྱས་རེད། ཨ་ནི་ད་ལྟའི་ཆར་ཁོ་རང་ལོ་18 19 འགྲོ་གི་འདུག་ཨ་ནི་འདི་ཨ་ནི་སོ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 ་ད་འགན་འཁྱེར་བྱས་ལོ་9 འགྲོ་གི་ཡོད་ས་རེད། ལོ་9 10 འགྲོ་གི་ཡོད་ས་རེད། ཨ་ལེ། ཨ་ལེ་ད་འདི་ཐང་ག་འདི་དུས་ཚོད་ག་ཚོད་འགོར་གྱི་ཡོད་ན། དུས་ཡུན། ཐང་ག་འདི་དུས་ཚོད་ད་ལྟ་ཟླ་བ་1 དང་ཕྱེད་ཀ་འགོར་རེད། ད་ལྟ་ཟླ་བ་1 དང་ཕྱེད་ཀ་འགོར་རོ། ད་འདི་ནང་ལ་ཐང་ག་འདི་ག་ན་ད་དུང་ལས་ཀ་ག་རེ་ག་རེ་ལྷག་ཡོད་ན། ཐང་ག་འདི་ནང་ལ་ལྕེ་རྒྱན་དང་གསེར་བྲིས་བྱས་སྤྱན་འབྱེད་བྱས་ཨ་ནི་ད་ག་རང་འགྲོ་རེད། ཨ་ལེ་ལྕེ་བྱས་ཨ་ནི་གསེར་བྲིས། ན་བཟའ་སྒང་ལ་གསེར་གྱི་རི་མོ་སྟོན་བྱས། ཨ་ནི་སྤྱན་འབྱེད། ཨ་ལེ། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་གྲོགས་པོ་ལགས། ཨོ་བཀྲ་ཤིས་བདེ་ལེགས། གྲོགས་པོ་ལགས་ཁྱེད་རང་གི་མཚན་ལ་ག་རེ་ཞུ་ཡིན་ན་ལགས། ཨོ་ངའི་མིང་ལ་ལྷུན་གྲུབ་ལབ་ཡོད། ལྷུན་གྲུབ། ཨ་ལས། ཨ་ནི་ཁྱེད་རང་ཆུང་དུས་འཚར་ལོངས་བྱེད་ས་ག་ནས་ཡིན་ན་ལགས། ཨོ་ཆུང་དུས་འཚར་ལོངས་བྱེད་ས་བོད་ལ་རེད། བོད་ནས་རེད། ཨོ་བོད་ནས་བོད་ནས། རེད། ཨ་ནི་ཁྱེད་རང་དུས་ཡུན་ག་ཚོད་ཙམ་ནས་བོད་སླེབས་ཡོད་ན། 1900། བོད་ནས་རྒྱ་གར་ལ་སླེབས། རྒྱ་གར་ལ་ཨོ། རྒྱ་གར་ལ་2005ལ་སླེབས། 2005ལ། ཨ་ལས། ཁྱེད་རང་ཨ་ནི་2005བྱས་ཨ་ནི་ཁྱེད་རང་སློབ་གྲྭ་འགྲོ་ཡིན་ན། སློབ་གྲྭ། སློབ་གྲྭ་འགྲོའི་གོ་སྐབས་བྱུང་ཡིན་ན་སུ་ཇ། སུ་ཇ་ལ་འགྲོ་ཡིན་པ། སུ་ཇ་ལ། ལས་སུ་ཇ་ནས་ཨ་ནི་འདི་ནས་ལྷ་བྲིས་སྦྱང་རྒྱུ་རེད། སུ་ཇ་ནས་ཨ་ནི་ལྷ་བྲིས་སྡེ་ཚན་ནང་ཚུད་ཡིན་པ། ལྷ་བྲིས་པ་ཏི་གུ་ལ། སུ་ཇ་རང་ལ་ཨ་ནི་སུ་ཇ་གི་དེ་པ་ཏི་གུ་དེ་དང་པོ་སུ་ཇ་ལ་ཡོད་ར། དེ་སུ་ཇ་ལ་འགྲོ་བྱས་ནི་དེ་རྗེས་ལ་ཨ་ནི་ཕ་འདི་པར་རྒྱུ་སློབ་གྲྭ། ཨ་ལས། གཞན་པ་ལ། སུ་ཇ་ལ་སྦྱངས་བྱས་ནི་འདི་ནས་པ་ཏི་གུ་ལ་ཕ། ཨ་ལས། ཁྱེད་རང་འདི་ཕྱག་ལས་འདི་གནང་ནི་དུས་ཡུན་ལོ་ག་ཚོད་ཙམ་འགྲོ་ཡིན་ན། ད་ལོ་8་9་ཙམ་འགྲོ་སོང་། ལོ་8་9། ཨ་ལས། ཨ་ནི་སློབ་གྲྭ་ལ་ལོ་ག་ཚོད་སྦྱང་ཡ་གོ་སྐབས་ཡོད་ར། སློབ་གྲྭ་སྦྱང་ཡ་ལ་ལོ་5་གོ་སྐབས་ཡོད། ལོ་5། ཨ་ནི་འདིའི་རྗེས་ལ་ཨ་ནི་སློབ་གྲྭ་ཐོན་རྗེས་ཨ་ནི་ཕྱག་ལས་ག་བ་ག་བ་གནང་ཡོད་ན། སློབ་གྲྭ་ཐོན་ནས་ན་ནམ་རྒྱུན་དགོན་པ་ཁག་དེ་ནས་མང་པོ་ལ་ནི་ལས་ཀ་བྱས་ཡིན་པ། དགོན་པ། དེ་ཕྱི་ལ་ནི་ཡང་སྒེར་གྱི་ཚོགས་པ་དེ་གི་ནང་ལོགས་ལ་ནི་ཐང་ག་གི་དེ་འདྲ་ཡང་ལས་ཀ་མང་པོ་བྱས་ར། ཨ་ནི་ལགས་སོ། ཁྱེད་རང་ནི་ད་ལྟ་འདི་དུས་ཚོད་ག་ཚོད་འགོར་གི་འདུག་འདི་ཚང་མ་ཚར་ཡ་ལ། དེ་ཚར་ཡ་ལ་ད་དུས་ཚོད་དེ་ལྟར་འགོར་གི་རེད། ད་ཟླ་བ་3་དེ་ལྟར་འགོར་ས་རེད། དེ་ལྟར་ཞིབ་ཚགས་པོ་རོ་ཡག་པོ་རོ་བྱས་ན། ཨ་ལས་ཟླ་བ་3། ཞིབ་ཚགས་པོ་བྱས་ན། ཨ་ལས་ལགས་སོ། ཐུགས་རྗེ་གནང་ལགས། ཨོ་ཐུགས་རྗེ་ཆེ། ཨོ། ད་རྒན་ལགས་རྣམ་པ་ཚོ་ལས་ཀ་བྱེད་བསྡད་ཤག་ཕྱག་ལས་གནང་བསྡད་ཤག་རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་མཚན་ག་རེ་ཞུ་ཡོད་ན། ངའི་མིང་ལ་བསྟན་འཛིན་ཡར་འཕེལ། ཨ་ལས་ལགས་སོ། ཨ་ནི་རྒན་ལགས་འཚར་ལོངས་གང་ལ་བྱུང་ཡིན་ན། ང་རྒྱ་གར་ནང་འཚར་ལོངས་བྱུང་ཡོད་རེད་ལ། ལགས་སོ། ཨ་ནི་རྒན་ལགས་ཀྱིས་ཐོག་མར་རི་མོ་དེ་ག་དུས་སྦྱངས་ཡིན་ན། ང་1997། སྤྱི་ཟླ་9་པའི་ཚེས་7། ཨོ་ལགས་སོ་རྒན་ལགས། 99ནང་སྦྱངས་རྒྱུ་རེད། ལགས་སོ་རྒན་ལགས། སུ་ཇ་བོད་ཁྱིམ་ནང་། ལགས་སོ་རྒན་ལགས། ཨ་ནི་རྒན་ལགས་ཀྱིས་རི་མོ་དེ་སྦྱངས་ནས་ད་སོ་སོ་ལ་རང་ཉིད་ལ་ནི་ཚོར་བ་ག་རེ་འདྲ་བོ་སླེབས་ཡོད། ཨོ་ད་ངེད་ཀྱིས་ད་རི་མོ་དེ་སྦྱངས་ནས་ད། ཆུང་དུས་ནས་སྔོན་མ་ད་ང་རི་མོ་ལ་དེ་དགའ་བོ་ཞེ་དྲག་མེད་རེད། ཨ་ནི་རྗེས་ལ་ནི་རི་མོ་སྦྱང་ཡ་གོ་སྐབས་བྱུང་དུས་ཨ་ནི་ངས་རི་མོ་དེ་སྒང་ལ་ནི་འབད་བརྩོན་བྱས་ནས་ད་ཚོར་བ་ད་སྐྱིད་པོ་འདུག་ནི། ཨོ་དེ་འདྲ་རེད། ཚོར་བ་སྐྱིད་པོ། སོ་སོ་གིས་ད་སྔོན་མ་ལོ་མང་པོ་སྦྱངས་རོགས། ད་འདི་སྒང་ལ་སོ་སོ་ལས་ཀ་བྱེད་གོ་སྐབས་དེ་རག་རོགས་ནི་ཚོར་བ་སྐྱིད་པོ་འདུག་ལ། ལགས་སོ་རྒན་ལགས་སོ། རྣམ་པ་ཚོ་སླར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་འདི་ངེད་ལ་བརྙན་ཐུང་ཅིག་ཡོད་དེ། ཚོན་བཏང་དེ་ཡོད་ད་དེ། ཁོ་རང་ལྕེ་རྒྱག་དང་རྒྱག་བཞིན་པ་རེད། ཁོ་རང་ད་སྐུ་མདོག་ཚོན་བཏང་འདུག་སྐུ་མདོག་བཙོ་མ། སྐུ་མདོག་ཚོན་བཏང་དང་བཏང་བཞིན་པ་རེད་ཤག་མེད་དེ་ཚོ་ཁ་སང་དེ། མེ་དེ་ཚོ་ཀ་ལར་མདོག་དེ་ཚོ་ཡག་པོ་ཐོན་འདུག་ལི་ཀྲི་མ་རྐྱང་བྱས། ཨ་ནི་འདི་ཞལ་ཐང་འདི་ཁ་ཚ་འདི་ངས་པང་བཏང་བསྡད་འདུག་ཨ། འོ་འདི་གི་ད་ཐང་ག་འདི་རེད། ད་ཚོན་ཤུགས་ཆེ་འདྲ་ཤུགས་ཆེ་བ་འདྲ་ཚ་ཚ་བཞག་ཡུན་ཅུང་དུ། ད་བཙོ་སྐུ་ལྷག་འདུག་ཨ་བཙོ་སྐུ། ད་ཁོ་ན་ད་ད་བྲིས་ལ་དམ་རྒྱ་ད་རྒྱ་བཞིན་པ་རེད་ཤག་ད་ཚོ་སྤྲིན་པ་རེད་སྤྲིན་པ། ས་གི་སྤྲིན་པ། དེ་སྤྲིན་པ་གནམ་གྱི་སྤྲིན་པ་དེ་དངོས་གནས་དེ་རེད་རོ། དེ་སྔོན་མ་དེ་འདི་ས་གང་། ས་ནས་ཡང་སྤྲིན་པ་སླེབས་ཡོད་ར། འདི་སྤྲིན་པ་བྱས། འདི་དཀྱིལ་མ་དེ་དུ་བ་རེད། དུ་བ། ང་ཚོ་མེ་བཏང་ཚར་ནས་དུ་བ་ཅིག་ཐོན་གྱི་ཡོད། འདི་རེད། འདི་ས་གི་སྤྲིན་པ་རེད། སྤྲིན་པ། ད་འདི་སྐུ་མདོག་དང་ཚང་མ་བྱས་ནས་ཉི་མ་གཉིས་གཅིག་གཉིས་ཙམ་འགོར་གྱི་རེད། དེ་ནས་ཚོང་པ་རྒྱང་ཚར་གྱི་རེད། འདུག་ཟིན་ད། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མས་མཁྱེན་གསལ་རེད། ཨ་ནི་ངའི་མིང་ལ་ཞུ་མི་དགོས་བྱས། ཨ་ནི་ཚང་མ་སྐུ་གཟུགས་བདེ་པོའི་ངང་ནས་བཞུགས་ཡོད་ཤག་རེད། ཨ་ནི་ད་ལྟ་ང་རྡ་རམ་ས་ལ་ལ་རི་མོ་བྲིས་ནས་བསྡད་ཡོད། ངའི་རོགས་པ་མཉམ་དུ་རི་མོ་བྲིས་ནས་བསྡད་ཡོད། ཨ་ནི་སྤྱིར་བཏང་ནས་ངའི་རི་མོ་དེ་སྦྱང་ཡས་དེ་1997། སྤྱི་ཟླ་9་པའི་ཚེས་17་ནས་ངས་རི་མོ་སྦྱངས་པ་རེད། སུ་ཇཱ་སློབ་གྲྭ་ལ། སུ་ཇཱ་བོད་ཁྱིམ་ནས་རྡ་རམ་ས་ལ། རྡ་རམ་ས་ལ་TCV་གི་ཡན་ལག་སུ་ཇཱ་བོད་ཁྱིམ་འོན་དེ་ལ་རི་མོ་སྦྱངས་རེད། ཨ་ནི་ང་2001་ལ་ཐོན་རྒྱུ་རེད། 2001་ལ་ཐོན་ཡོད་རེད། ཨ་ནི་2001་ལ་ཨ་ནི་རྡ་རམ་ས་ལ་ལ་ཕར་ཚུར་རི་མོ་འདྲ་བོ་བྲིས། ཨ་ནི་སྤྱིར་བཏང་ནས་ངེད་ཀྱི་ད་ཕ་མ་དེ་ཚོ་ད་དགུན་ཚོང་གསོལ་ཇ་ཚོང་རྒྱག་འགྲོ་གི་ཡོད་པ་སོང་ཙང་། ཨ་ནི་ང་ཨ་ནི་དགུན་ཁའི་དུས་ལ་ནི་ང་ཚོང་རྒྱག་འགྲོ་བ་རེད། ཨ་ནི་དབྱར་ཁ་ཟླ་བ་གཉིས་གསུམ་སུ་ཨ་ནི་ངས་རི་མོ་འདྲ་བོ་བྲིས་ནས་འདི་བསྡད་ཡོད། ཨ་ནི་ད་ད་ལོའི་རིང་ག་དེ་ཨ་ནི་དགུན་ཁ་ཚོང་རྒྱག་མེད་པ་སོང་ཙང་། ཨ་ནི་ང་རྡ་རམ་ས་ལ་ཡ་དགུན་ཁ་ལ་ང་རོགས་པ་མཉམ་དུ་ཨ་ནི་རི་མོ་བྲིས་ནས་བསྡད་ཡོད། ཨ་ནི་ད་ང་དེ་ལ་སླེབས་ནས་ད་ཟླ་བ་གཅིག་འགྲོ་སོང་། ཟླ་བ་གཅིག་དང་ཉི་མ་གཅིག་འགྲོ་རེད་ད། ཁ་སང་ནས་ནི་ད་ཨིན་དྲ་འགྲོ་ཅི་མ་ཚར་མ་སོང་། འདི་རྗེ་ཡབ་སྲས་གསུམ་རེད། རྗེ་ཡབ་སྲས་གསུམ། རྗེ་ཡབ་སྲས་གསུམ། ཨ་ནི་འདི་སྒྲོལ་དཀར་དང་སྒྲོལ་དཀར་བྱས། སྒྲོལ་དཀར་བྱས། སྒྲོལ་མ་ལྗང་གུ། ཨ་ནི་ད་ལྟ་ཟླ་བ་གཅིག་ནང་ལ་འདི་ག་མ་ཚར་མ་སོང་། ཚོན་ད་ལྟ་འདི་ཞིབ་ཚགས་པུ་ར་ཚར་རྒྱུ་རེད། ཨ་ནི་སྐུ་ལ་ད་ལྟ་གསེར་གོང་འཕར་འདུག་ཨ། ད་ལྟ་ན་ཚ་འདིའི་རྐྱེན་པས་གསེར་རྡ་རམ་ས་ལ་ལ་གསེར་རེ་རག་མི་འདུག་ལྷ་བྲིས་ཚང་མ་ད་གསེར་མ་རག་པ་བྱས། ཨ་ནི་ལས་ཀ་ཁ་ལོར་ད་ལས་ཀ་ཚང་མ་ཕྱིན་ནི། ཨ་ནི་གསེར་བཏང་ཡ་གཅིག་པུ་ལྷག་བསྡད་ཀྱི་འདུག་འདི་ལས་ཀ་མང་པོ་ལྷག་བསྡད་ཤག་ཨ་ནི་ང་ཡ་ད་ག་རང་གཅིག་པུ་གཅིག་རྐྱང་རེད། ལྷ་བྲིས་གཞན་པ་ཚོ་ལ་མ་རག་ན་ང་ཚོ་ལ་ང་ལ་ད་ག་པར་རག་ཡོད་ད། ཨ་ནི་ད་ལྟ་ང་གསེར་མ་རག་གསེར་ཕུལ་བའི་ལྷག་ཡོད་རེད། ཨ་ནི་སྐུ་ཞལ་གསེར། ཨ་ནི་སྤྱན་འབྱེད་བྱེད་ལྷག་ཡོད་རེད། འོང་དེ་ག་གཅིག་པ་གཅིག་རྐྱང་རེད། ད་ངའི་གནས་སྟངས་དེ་འདྲས་རེད། དགུན་ཁ་ད་ཚོང་རྒྱག་འགྲོ། ཕ་མ་གི་མཉམ་དུ་ཨ་ནི་ཚོང་རྒྱག་འགྲོ། ཨ་ནི་སྤྱི་ཟླ་4་པ་རེད། སྤྱི་ཟླ་5་པ་6་པ་7་པ། ཨ་ནི་7་པ་ཟླ་བཞི་དང་ཨ་ནི་ཟླ་བ་གཉིས་གསུམ་ཙམ་མ་ཞིག་ལོ་གཅིག་ནང་ཚོང་ག་རེ་རི་མོ་བྲིས་ཀྱི་དུས་ཚོད་དེ་རག་མི་འདུག་སྤྱིར་བཏང་ད་ང་རི་མོ་བྲིས་ནས་ད་ལོ་མང་པོ་འགྲོ་གི་རེད། ཡིན་ནའི་ད་ང་ག་ད་ཡ་ག་ལོ་རེད། ད་ངས་རི་མོ་སྔོན་མ་ནས་སྦྱངས་བཞག་རྒྱུ་བརྗོད་ར། འོན་ཏེ་ད་ག་ལོ་རེད། ང་དྲན་པ་མ་བརྗེད་ཆེད་དུ་ཨ་ནི་ངས་ཟླ་བ་གཅིག་གཉིས་འགྲོ་ལོ་གཅིག་ལ་ད་དུས་ཚོད་འགྲོ་བཏོན་ནས་ད་ངས་རི་མོ་འགྲོ་འདྲ་བྲིས་བསྡད་ཡོད། ཨ་ནི་རྣམ་པ་གཟིགས་ཡ། ད་འདི་རྗེ་རིན་པོ་ཆེ་རེད། རྗེ་ཙོང་ཁ་པ། དགའ་ལྡན་ལགས་ཀྱི། ཨ་ནི་བ་འདི་རྒྱལ་ཚབ་དང་མཁས་གྲུབ། རྒྱལ་ཚབ། མཁས་གྲུབ། ཨ་ནི་རྗེ་ཡབ་སྲས་གསུམ་རོ། སུམ་ཆ་རྗེ་ཡབ་སྲས་གསུམ་ཞུ་རོ། ཨོ་ད་འདི་རྗེ་རིན་པོ་ཆེ་རེད་རྗེ། ད་དེ་ལ་ཞལ་གསེར་ཕུལ་ལྷག་ཡོད་རེད། དེ་ལོ་མ་དང་ནི་གསེར་དེ་ནས་ཚང་མ་གསེར་དང་ཡོད། དེ་ལ་གསེར། གསེར་དངོས་གནས་རེད། ད་ཡང་གསེར་རྫུན་མ་མ་རེད། ཨ་ནི་སྐུ། དེ་སྐུ་སྤྱན་འབྱེད་བྱས་ལྷག་ཡོད་རེད། ཞལ་རས་དེ་ཚོ་བཟོས་ལྷག་དེ་ཡོད་རེད། ཨོ་དེ་འདྲས་རེད། ཨ་ནི་རྒྱལ་ཚབ་དང་མཁས་གྲུབ། རྗེ་ཡབ་སྲས་གསུམ་སྐུ་ཐང་། ཨོ་དེ་འདྲས་རེད། ཨ་ནི་ད་ལྟ་ངས་འདི་ངས་ལ་ཞུ་བ་ཞེས་སོང་། གསེར་དཀོན་པོ་ཡོད་རོ། ལྷ་བྲིས་ཚང་མ་གསེར་མ་རག་ནི་ལྷག་བསྡད་འདུག་ང་ཡ་ད་གསེར་ཕུལ་ལྷག་བསྡད་ཡོད། གསེར་རང་སྒུག་བསྡད་ཡོད། འདི་རེད། འདི་སྒྲོལ་དཀར་རེད། སྒྲོལ་མ་དཀར་པོ། སྒྲོལ་དཀར། སྒྲོལ་མ་ལྗང་གུ་སྒྲོལ་ལྗང་། སྒྲོལ་མ་དཀར་པོ། ཚོན་འདི་ཚོ་80%ཚར་ཚར་ད། བརྒྱ་ཆ་80་90་ཚར་ཚར། ད་དེ་ན་སྦྱིན་ཞལ་ཁ་ཕྱེ་རོ། སྦྱིན་ཞལ་ཁ་ཕྱེ་ནི་སྐུ་ལ་གསེར་ཕུལ་ལྷ་ཡར་དེ་ནས་ཚང་མ་གསེར་གསེར་ཕུལ་རེད། གསེར་བཏང་ཡར་དེ་ནས་སློབ་མ་གསེར་མང་པོ་གསེར་གྱི་ལས་མང་པོ་ཡོད་རེད། ཚང་མ་གསེར་ཕུལ་དགོས་རེད། འོ་དེ་འདྲ་ས་དེ་མཆོད་པ་རེད་མཆོད་པ། དོན་ཡོད་གནས་ལྔ། གཟུགས། གཟུགས་འདི་བྱས་མེ་ལོང་འདི་བྱས་སྒྲ་བྱས་ཏེ། སྦུབས་ཡོད་ར་སྦུབས་འདི་ངའི་སྦུབས་རེད། དྲི་འདི་ར། དྲི་འདི་རེད་བདུག་སྤོས་འདི་ར་འདི། སྤོས་རེད་དྲི། རོ་འདི་ར་ཤིང་ཏོག་བྱས་རོ་བྱས། རེག་བྱ་འདི་རེད། དར་འདི་ཡོད་ར། རེད་འདི་རེག་བྱ་རེག་བྱ། དོན་ཡོད་གནས་ལྔ། ང་ཚོ་འགྲེལ་བཤད་ཞེ་དྲག་ཤེས་མ་རེད་ད། འདི་འདྲ་ཞིག་རེད། ད་དེ་སྒྲོལ་མ་ལྗང་གུ་སྒྲོལ་ལྗང་། མགྲིན་པ་གཅིག་མེ་ཏོག་གཅིག་ཡུལ་ལྗོངས་གཅིག་ད་དེ་རིང་འདི་སྤྱན་འབྱེད་བྱེད་སྤྱན་འབྱེད་བྱེད་ཡིན་པ། ད་ད་ལྟ་བཤམས་སྟངས་108་ཡིན་པ་རེད། བཤམས་སྟངས་ལ་ནི། བོ་ཌི་ལ་ཀ་ལར་ཤེཌ་ལེགས་ར་ད་བོ་ཌི་ཤེ་ཌིང་། ད་ལྟ་འོ་འདི་བྱེད་བཞིན་པ་ཕྱི་ད་བྱེད་བཞིན་པ་རེད་བཤམས་སྟངས། འདི་ཚང་མ་ད་ལྟ་གསེར་ཕུལ་ལ་ཡོད་རེད་དེ་གཅིག་པ་གཅིག་རྐྱང་། འདི་ཚང་མ་ཚར་སོང་ན། རླུང་རྟ་བརྒྱུད་ནས་གསེར་ཅིག་རག་ན། ཨ་ནི་གསེར་མགྱོགས་པོ་རག་པའི་རེ་བ་ཡོད། ང་དང་ང་གཙོས་པའི་ལྷ་བྲིས་ཚང་མ་ལ། གསེར་མགྱོགས་པོ་རག་ཨ་ནི་གསེར་གོང་ཞུ་ཕར་བཞག་འདི་སྔོན་ལ་ཡིན་ན་གསེར་ལ་ཨ་ན་གཅིག་ལ་སྒོར་མོ་3500་ལ་རག་གོ་རེད། ད་དེང་སང་གསེར་ཨ་ན་གཅིག་ལ་སྒོར་མོ་5500་ཡིན་འདྲ་བྱེད་ཀྱི་འདུག 5500་འགྲོ་དེ་ནས་ད་འདོད་གསེར་རག་མི་འདུག་ཨ། འོ་འདི་འདྲ་རེད་ཤག་ཨ་ནི་གསེར་ཨ་ན་གཅིག་ལབ་ན་ད་ང་ཚོ་ད་ལི་ཡོད་བ་ད་ལི། ད་ལི་འབྲུ་བཅུ་ཡོད་གོ་གོ་འོ་འདི་འདྲ་རྐང་བདུན། རྐང་བདུན་འགྲོ་བཅུ་རེད། བདུན་བརྒྱད་མང་ན་མཚམས་མཚམས་བརྒྱད་འགྲོ་ལི་ར། ད་འདི་ཆེ་ཆུང་ལ་དཔག་པའི་ལེགས་པ་ར་བདུན་བརྒྱད་ལི་རེད། འོ་འདི་ལ་གསེར་ཨ་ན་གཅིག་ལབ་ཀྱི་རེད། གསེར་ཨ་ན་གཅིག་ལ་འོ་འདི་ལ་སྒོར་མོ་ག་ཚོད་རེད། སྔོན་མ་3500་ཟེར་བ་རག་གོ་རེད། 3400 500། ད་དེང་སང་ལོག་ཌའུན་རྐྱེན་པས་ད་ན་ཚ། ཏོག་དབྱིབས་གཉན་རིམས་19་ན་ཚ་འདིའི་རྐྱེན་པས་ཨ་ནི། སྒོར་5500་བྱེད་ཀྱི་འདུག་ཨ། འདི་ག་ལ་ད་འདོད་ཨ་ནི་བལ་ཡུལ་ནས་ཚུར་མི་སླེབས་མེད་པ་སོང་ཙང་། ཨ་ནི་གསེར་རག་མི་འདུག་ལྷ་བྲིས་ཚང་མ་ལ་དཀའ་ངལ་འདི་ག་རང་འཕྲད་བསྡད་ཤག་ཨ་ནི་གུས་པའི་རེ་བ་ལ་ལྷ་བྲིས་ཚང་མ་ལ། ཨ་ནི་གསེར་གང་མགྱོགས་མགྱོགས་རག་པ་དང་ཨ་ནི་གསེར་གོང་ཆག་པའི་རེ་བ་ཡོད། ལགས་སོ། ཨ་ནི་ཐུགས་རྗེ་གནང་། ཚང་མ་བརྙན་ཐུང་སྤྲོ་བྱུང་ཡོད་རེ་བ་ཡོད།